ཨ་རིའི་རླུང་འཕྲིན་ཁང་Voice of America་ཡི་ལས་རིམ་གསན་མཁན་དང་གཟིགས་མཁན་གཞིས་བྱེས་བོད་མི་ཡོངས་བཀྲ་ཤིས་བདེ་ལེགས། ཨ་རིའི་རླུང་འཕྲིན་ཁང་གི་རེས་གཟའ་པ་སངས་ཉིན་གྱི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་རྒྱང་སྲིང་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡོད། ད་ལྟ་སྙན་སྒྲོན་ཞུ་རྒྱུའི་ནང་ལ་རྒྱ་གར་ལྷོ་རྒྱུད་སྦེ་ལ་ཀོབ་རུ་ཡོད་པའི་བོད་ཀྱི་བྱེས་ཀྱི་གདན་ས་ཆེན་པོ་སེ་རར་དགེ་འདུན་པ་རྣམས་ཀྱིས་ནུབ་ཕྱོགས་ཀྱི་ཚན་རིག་གི་ལམ་དང་བློ་གྲོས་བརྗེ་ལེན་གྱི་མཛད་སྒོ་ཁག་ཅིག་སྤེལ་གནང་ཡོད་པ་དང་། གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་གི་དགེ་འདུན་ཚོགས་ཡོངས་ཀྱིས་རྒྱ་གར་རང་དབང་ལུང་པའི་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་བ་དང་། ཨ་མི་རི་ཀས་ཐའེ་ཝན་ལ་སྔོན་ཐོན་ཅན་གྱི་མཚོན་ཆ་འཚོང་རྒྱུ་གནང་བ་དང་། རྒྱ་ནག་སྐམ་སའི་རྒྱ་མིའི་སྲིད་གཞུང་གཏུམ་པོར་གྱུར་བ་སོགས་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱ་གར་ལྷོ་རྒྱུད་སྦེ་ལ་ཀོབ་རུ་བྱེས་ཀྱི་གདན་ས་སེ་རའི་ཚོགས་ཆེན་དུ་སེམས་དང་སྲོག་ཅེས་པའི་བགྲོ་གླེང་ཚོགས་འདུ་གྲུབ་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་འདུན་པ་རྣམ་པ་ལ་བླང་དོར་གྱི་བཀའ་སློབ་གནང་ཡོད་པ་དང་། སེ་རའི་དགེ་འདུན་པ་རྣམས་ཀྱིས་འདི་སྐབས་ནུབ་ཕྱོགས་ཀྱི་ཚན་རིག་གི་རིགས་ལམ་དང་བློ་གྲོས་བརྗེ་ལེན་གྱི་མཛད་རིམ་སྣ་ཚོགས་ཤིག་བསྐྱངས་གནང་ཡོད་པ། སྦེ་ལ་ཀོབ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེང་སྐབས་སེ་ར་ཐེག་ཆེན་གླིང་དུ་སེམས་དང་སྲོག་གི་ལྷན་ཚོགས་ཐེངས་30་པ་དེ་བསྐྱངས་བཞིན་ཡོད་པའི་དུས་སྐབས་དང་བསྟུན། ཁུལ་དེར་ཡོད་པའི་དགོན་སྡེ་ཁག་ནས་དགེ་འདུན་པ་ཚོས་ཚན་རིག་དང་འབྲེལ་བའི་ལས་རིམ་སྣ་ཚོགས་ཤིག་སྤེལ་བཞིན་འདུག། གཟུགས་ཅན་ཕྲ་མོ་དེ་ལ་ཡང་བདུད་ཀྱི་ཚེ་ཡིན་པ་དང་། འདོད་ཡ། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་མང་ཚན་རིག་ཐོག་མི་རབས་ནས་མི་རབས་ལ་ཞིབ་འཇུག་བྱས་པའི་གྲུབ་དོན་དང་ཡར་རྒྱས་ཡོང་རྒྱུར་ཐབས་ཤེས་གནང་མཁན་གྱི་ཚན་རིག་པ་ཚོ་དང་། དཔལ་ནཱ་ལེནྡྲའི་ཆོས་ལས་གསུངས་པའི་ནང་པ་སངས་རྒྱས་པའི་ཚན་རིག་གཉིས་དབར་བསམ་ཚུལ་བརྗེ་ལེན་གྱིས་འགྲོ་བ་མི་སྤྱིར་ཕན་ཐོགས་ཡོང་རྒྱུ་དེ་དུས་རབས་དེ་ཙམ་མ་ཟད། དུས་རབས་རྗེས་མའི་ནང་དུ་ཡང་མུ་མཐུད་ཐུབ་པ་ཞིག་དགོས་སྐོར་གསུང་གི་ཡོད་པ་བཞིན། དེང་སྐབས་དགོན་སྡེ་གྲྭ་ཚང་གང་སར་དགེ་འདུན་པ་ཚོའི་ངོས་ནས་ནང་དོན་རིག་པའི་ཐོག་སློབ་གཉེར་གནང་བཞིན་ཡོད་པའི་ལྷན་དུ། དེང་དུས་ཀྱི་ཚན་རིག་ལ་ཡང་ཐུགས་སྣང་ཆེན་པོ་གནང་བཞིན་འདུག་ལ། གདན་ས་གསུམ་གྱི་དགེ་འདུན་པ་ཚོས་ཚད་མ་རིག་པའི་འགྲོ་སྟངས་ཀྱི་ཐོག་ནས་ཚན་རིག་དམ་བཅའ་ཐེངས་དང་པོ་ཕུལ་བཞིན་འདུག། འདིའི་སྐོར་སེར་བྱེས་ཤེས་ཡོན་འགན་འཛིན་དགེ་བཤེས་ཉི་མ་བཀྲ་ཤིས་ལགས་ཀྱིས་ངོ་སྤྲོད་གནང་གསལ། དམ་བཅའ་འདི་ལ་ཡང་ང་ཚོས་དམ་བཅའ་བརྗོད་གཞི་གསུམ་ཡོད། གཅིག་འོད་ཀྱི་འབྱུང་ཁུངས་དང་ངོ་བོ་བྱས། གཅིག་སྐྱེ་དངོས་སྐོར་ལ་བྱས། ཨ་ནི་གཅིག་ད་ལྟ་འདི་ད་double slit experiment, Young's double slit experiment ད་photon དང་ད་quantum physics དང་འབྲེལ་བ་ཡོད་མཁན་བྱས། ཨ་ནི་འདི་ང་ཚོ་ནང་ཆོས་ཀྱི་རྟེན་འབྲེལ་དང་འབྲེལ་བ་ཡོད་མཁན་བྱས་བརྗོད་གཞི་གསུམ་བྱས། ཨ་ནི་འདི་ལ་ཡང་ང་ཚོས་ད་ད་རེས་འདི་ལ་ཡང་ཨ་ནི་འབྲས་སྤུངས་བློ་གསལ་གླིང་བྱས། དགའ་ལྡན་ཤར་རྩེ་བྱས། སེ་ར་སྨད། ཁོ་རང་ཚོ་གསུམ་དམ་བཅའ་ཞུ། ད་དེ་ང་ཚོ་ནམ་རྒྱུན་རྒྱུན་སྲོལ་ལ་ཡང་ཁོ་རང་ཚོ་གསུམ་དམ་བཅའ་ཞུ། ཨ་ནི་སེ་ར་བྱེས་བྱས། དགའ་ལྡན་བྱང་རྩེ། སྒོ་མང་རྟགས་གསལ་བཏང་འདི་ད་འགྲོ་སྟངས་དེ་ད་ག་རང་ཡོད། འགྲོ་སྟངས་ད་ག་རང་བེད་སྤྱོད་བཏང་བྱས། སེར་བྱེས་མཁས་སྙན་གྲྭ་ཚང་འབྲིང་རིམ་སློབ་གྲྭའི་སློབ་མ་ཚོས་ཟླ་བ་2་ཙམ་གྲ་སྒྲིག་གནང་ནས་འགྲེམས་སྟོན་སྡེ་ཚན་25་ཞིག་གོ་སྒྲིག་གནང་འདུག་ལ། དེ་ནི་ད་བར་ཚན་རིག་དང་འབྲེལ་བའི་འགྲེམས་སྟོན་གཞི་རྒྱ་ཆེ་ཤོས་ཤིག་ཡིན་སྐོར་གསུང་བཞིན་འདུག། སེར་བྱེས་འབྲིང་རིམ་སློབ་གྲྭའི་སློབ་སྤྱི་དགེ་བཤེས་རིན་ཆེན་ཚེ་རིང་ལགས་ཀྱིས། ད་རིང་ང་ཚོ་འདི་གཙོ་བོ་ཁོར་ཡུག་ནང་བྱས་འདི་གཙོ་བོ་ད་སྐྱབས་མགོན་རིན་པོ་ཆེ་གི་རླབས་ཆེན་གྱི་དགོངས་གཞི་ནང་ལོགས་ནས་གཅིག་གལ་ཆེ་ཤོས་གཅིག་ད་ང་ཚོ་འཛམ་གླིང་ཁོར་ཡུག་སྲུང་སྐྱོབ་འདི་ཆགས་བསྡད་ཡོད་རེད། བྱས་འདི་གཞི་བཟུང་གིས་ད་རེས་ང་ཚོ་དུས་ཚོད་དེ་ཨ་ནི་གཅིག་སྐྱབས་མགོན་རིན་པོ་ཆེ་དགུང་གྲངས་80་ཕེབས་པའི་སྐུའི་གྱ་སྟོན་གྱི་ད་ང་ཚོའི་གི་བཀའ་དྲིན་རྗེས་དྲན་གྱི་ཆ་ཤས་ཅིག་ཐོག་ནས་ཀྱི་དམིགས་བསལ་གྱི་ད་གཅིག་དེ་སྐྱབས་མགོན་རིན་པོ་ཆེ་ལ་ཡ་སྒྲུབ་པའི་མཆོད་པ་ཕུལ་ཡས་ཀྱི་ཆེད་དུ་ང་ཚོ་གི་ཨ་ནི་ཁོར་ཡུག་དང་འབྲེལ་བའི་གི་ཨ་ནི་འདིའི་ནང་ལོགས་ནས་ང་ཚོ་གཙོ་བོ་ད་ལན་ང་ཚོ་འབྱུང་བ་བཞིའི་ནང་ལོགས་ནས་ཆུ་ཡི་སྐོར་ལ་ཡ་ང་ཚོ་དམིགས་བསལ་གྱི་ད་འདི་མི་མང་ལ་ཡ་གོ་རྟོགས་སྤེལ་ཡ་དང་ཨ་ནི་གཙོ་བོ་ང་ཚོ་འདི་ཡིན། གཞན་ཡང་བོད་ཀྱི་དཔེ་མཛོད་ཁང་ནས་དམིགས་བསལ་ཚན་རིག་གི་འགྲེམས་སྟོན་གཞན་ཞིག་ཀྱང་གོ་སྒྲིག་གནང་འདུག་ལ། དེ་ནི་Smithsonian འགྲེམས་སྟོན་ཁང་གི་ཇུས་འགོད་འོག་མི་མང་ཁྲོད་ཚན་རིག་ངོ་སྤྲོད་གནང་བཞིན་འདུག་པ་མ་ཟད། འགྲེམས་སྟོན་ཆ་ཚང་གཟིགས་ཚར་ནས་མཐའ་མ་དེ་ལ་མཇུག་བསྡོམས་དེ་ལ་ང་ཚོས་དམ་བཅའ་བཞག་ཡ་ཞིག་བཟོས། དམ་བཅའ་བཞག་ཡ་དེའི་ནང་ལ་དཔེར་ན་ད་སོ་སོ་ཁང་པ་གཅིག་ལ་བསྡད་དུས་ཁང་པ་གཞན་པ་གང་ག་གློག་བསད་ཀྱི་ཡིན་ཟེར་ཡ་རེད། ཡང་མིན་ན་ཆུ་འཕྲོ་བརླག་བཏང་གི་མེད་ཟེར་ཡ་རེད། ཡང་མིན་ན་ཤ་དམར་པོའི་རིགས་ཟ་གི་མེད་ལབ་རེད། ཡང་མིན་ན་ཤ་ཟ་གི་མེད་ལབ་རེད། དེ་འདྲའི་དམ་བཅའ་བཞག་ཡ་རེ་རེ་ཁོར་ཡུག་ལ་ཕན་པའི། བྱས་ཙང་འདི་ང་ཚོའི་རེ་བ་འདྲ་བོ་དེ་ལ་མི་100་ཐམ་པས་དམ་བཅའ་བཞག་ནས་10་ཡིས་ལག་ལེན་བསྟར་རོགས་བྱས་ནས་འགྲིག་གི་འདུག་ཟེར་གྱི་ཡོད། སེ་ར་ཐེག་ཆེན་གླིང་དུ་གོ་སྒྲིག་གནང་ཡོད་པའི་སེམས་དང་སྲོག་གི་ལྷན་ཚོགས་འདིའི་ཐོག་མཉམ་ཞུགས་གནང་མཁན་གྱི་སྐུ་ཞབས་ཐབས་མཁས་བློ་གྲོས་ལགས་ཀྱིས། ད་རེས་དེ་སེ་ར་ལ་དམིགས་བསལ་ཚོགས་ཡས་དེ་ཕྱོགས་གཅིག་ནས་ཁོ་ཚོས་ཆེད་དུ་གཉེར་ནས་ད་ང་ཚོ་རྒྱུན་ལྡན་གྲྭ་པ་མང་པོ་ཞེ་པོ་ཅིག་གིས་ང་རང་ཚོ་ད་ཅིག་སེམས་དང་སྲོག་གི་བགྲོ་གླེང་སྐུ་མདུན་དང་ཚན་རིག་པ་མཉམ་དུ་བགྲོ་གླེང་མང་པོ་ཞེ་པོ་ཅིག་གནང་བསྡད་ཀྱི་ཡོད་རེད་ཟེར། ད་ཅིག་གསན་པ་མ་གཏོགས་དངོས་སུ་ཅིག་མིག་མཐོང་ལག་ཟིན་དེ་མེད་པ་ཡིན་ཙང་། ད་ད་རེས་ཅིག་དངོས་སུ་མིག་མཐོང་ལག་ཟིན་བྱས་ནས་ནི་ཅིག་ཚན་རིག་པ་དེ་ཚོས་ག་རེ་བཤད་ཀྱི་འདུག་ཨ་ནི་ཕར་སྐུ་མདུན་གྱིས་བཀའ་སློབ་ག་རེ་གནང་གི་འདུག་འོ་དེ་ཚོ་ཅིག་བྱུང་ད་ཅིག་ད་གྲྭ་མང་རང་གིས་དངོས་སུ་མཐོང་འདོད་ཡོད་པ། ཨ་ནི་དེ་ག་ནང་བཞིན་ཁོང་ཚོའི་དམིགས་བསལ་བརྗོད་བྱ་དེ་ཞེ་དྲག་ང་ཚོའི་ཅིག་ཚད་མའི་རིགས་ལམ་དང་འབྲེལ་བ་ཡོད་པ་དེ་འདྲ་ཅིག་བཟོས་འདུག་བ། བརྗོད་བྱ་དེ་ཆེད་མངགས་འདི་འདྲ་ཅིག་གི་ཐོག་ནས་ད་རེས་དམིགས་བསལ་ཆགས་བསྡད་ཀྱི་འདུག། ད་འདིའི་བརྗོད་གཞི་འདི་ང་ཚོ་ཅིག་ད་རྩིས་གཞི་འདི་ང་ཚོ་ཚན་རིག་གི་ད་གསོ་བའི་ཐོག་བརྩི་གི་རེད་བ། དགེ་འདུན་པ་ཚོའི་ངོས་ནས་གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་Universe in a Single Atom འམ་རྡུལ་སྙེད་འཇིག་རྟེན་ཞེས་པའི་ཕྱག་དེབ་འདིའི་ཐོག་སེར་སྨད་ནོར་གླིང་གྲྭ་ཚང་དུ་བགྲོ་གླེང་ཡང་གནང་བཞིན་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོས་སེ་ར་ཐེག་ཆེན་གླིང་ནས། དེ་རིང་རེས་གཟའ་པ་སངས་ཉིན་བོད་ཀྱི་གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་གི་དགེ་འདུན་ཚོགས་ཡོངས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་འདུག། བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་གི་བྱང་ཕྱོགས་སུ་ཀི་ལོ་མི་ཊར་5་ཙམ་གྱི་ས་ཐག་ལ་ལོ་རྒྱུས་ཅན་གྱི་དབེན་པའི་རི་ཁྲོད་མང་པོ་ཡོད་སར། 1919་ལོར་རྗེ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ་མཆོག་གི་ཐུགས་སྲས་བྱམས་མགོན་ཆོས་རྗེ་ཤཱཀྱ་ཡེ་ཤེས་མཆོག་གིས་གདན་ས་ཆེན་པོ་སེ་ར་འདི་བཞིན་ཕྱག་བཏབ་འདུག་པ་དང་། རིམ་པས་གྲྭ་ཚང་བཞི་སྟེ་སེ་ར་སྨད་དང་སེ་ར་སྟོད། སེ་ར་བྱེས་པ་གྲྭ་ཚང་། སེ་ར་སྔགས་པ་གྲྭ་ཚང་བཅས་གྲྭ་ཚང་བཞིའི་ངོ་བོར་ལོ་ངོ་བརྒྱ་ཕྲག་མང་པོ་བོད་ཆོས་ལྡན་ཞིང་གི་ནང་བསྟན་བསྟན་པ་དར་འཕེལ་རྒྱ་ཆེ་བྱུང་སའི་གདན་ས་སེ་འབྲས་དགའ་གསུམ་ནང་གི་སེ་རའི་ངོ་བོར་གནས་པ་དང་། 1950་ནང་རྒྱ་ནག་དམར་ཤོག་ཚོགས་པས་བོད་ས་ཡོངས་རྫོགས་ལ་དྲག་པོའི་བཙན་འཛུལ་བྱུང་བའི་སྐབས་ལ། ལོ་རྒྱུས་ཅན་གྱི་བོད་ཀྱི་དགོན་སྡེ་སྟོང་ཕྲག་གཞན་ལྟར་གདན་ས་སེ་ར་ཡང་གཏོར་བཤིག་རྒྱ་ཆེ་བཏང་འདུག་པ་དང་། 1970་ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་རྒྱ་གར་ལྷོ་རྒྱུད་བེ་ལ་ཀོ་བིར་བོད་ནས་ཕེབས་པའི་སེ་ར་སྨད་དང་སེ་ར་བྱེས་གཉིས་ཀྱི་དགེ་འདུན་བརྒྱ་སྐོར་གཉིས་ཙམ་གྱིས་གདན་ས་ཆེན་པོ་སེ་ར་མི་ཉམས་གོང་འཕེལ་ཡོང་སླད་ཟས་བཅུད་སྐྱོ་བ་དང་ཚ་བ་ཆེ་བ་སོགས་ཀྱི་གནས་བབ་ཧ་ཅང་སྐྱོ་པོའི་ནང་སྐུ་ལས་འཛེམ་མེད་བསྐྱོན་ཏེ་བོད་ཀྱི་གདན་ས་ཆེན་པོ་དེ་མི་རབས་རྗེས་མར་ལེགས་པར་རྩིས་སྤྲོད་གནང་པ་དང་། ད་ཆ་སེ་ར་སྨད་དང་སེ་ར་བྱེས་བཅས་གྲྭ་ཚང་གཉིས་ཀྱི་འོག་ལ་ཁྱོན་བསྡོམས་ཁམས་ཚན་27་ཙམ་དང་དགེ་འདུན་པ་5000་སྐོར་བྱས་ཏེ་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་བཞིན་ཡོད་འདུག། དེང་སྐབས་རྒྱ་གར་དང་བལ་ཡུལ། སོག་ཡུལ། རྒྱ་ནག། ཐའེ་ཝན། ཧྥ་རན་སི། ཨ་རི་ལ་སོགས་པ་ས་ཕྱོགས་གང་ས་ནས་སློབ་གཉེར་གནང་མཁན་ཡང་ཡོད་པ་རེད་འདུག། བོད་རང་དུ་ཡིན་ན་རྒྱ་ནག་གཞུང་གི་སྲིད་བྱུས་འོག་ལ་དགེ་འདུན་པ་བརྒྱ་ཕྲག་ཁ་ཤས་ཅིག་མ་གཏོགས་མེད་པ་རེད་འདུག། དེ་རིང་ཕྱི་ལོ་2015་ཕྱི་ཟླ་12་ཀྱི་ཚེས་པ་17་ཉིན་སེ་ར་ཐེག་ཆེན་གླིང་གི་དགེ་འདུན་ཚོགས་ཡོངས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་མདོ་ལུགས་ཀྱི་ཆོ་གའི་ངང་གང་ཉིད་སྐུ་ཚེ་ཞབས་པད་སྲིད་མཐར་བརྟན་པར་གསོལ་བ་ཕུར་ཚུགས་སུ་བཏབ་ནས་བརྟན་བཞུགས་བསྟར་འབུལ་ཞུས་འདུག། སེ་ར་བླ་སྤྱིའི་ཚོགས་ཆེན་ཞལ་ངོ་དགེ་བཤེས་ཐུབ་བསྟན་བསམ་འཕེལ་མཆོག་ལ་འདི་ག་གསར་ཁང་གིས་བཅར་འདྲི་ཞུས་པའི་སྐབས་ངོ་སྤྲོད་གནང་བར། ཉི་མ་ལྔ་པ་ཉིན་ཀ་ཕྱི་ཚེས་12་ཀྱི་ཚེས་པ་18་ཉིན་ཀ་ལ་བརྟན་བཞུགས་ཆེན་པོ་དེ་འདྲ་ཕུལ་ཡ་རེད། འོ་དེ་ད་བཀའ་དྲིན་རྗེས་དྲན་དང་དེ་ནས་སྐུ་ཚེ་ཡུན་དུ་བརྟན་ཡ། མ་འོངས་པ་ང་ཚོ་བོད་ཀྱི་ཆོས་དང་ཆབ་སྲིད་ག་རེ་ཐོག་ཡིན་ནའང་མི་ཚང་མ་གི་མཐོ་དམན་དྲག་ཞན་ཚང་མ་གི་ཡིད་ལ་འཐད་པ་རེད་པ་ཅིག་ག་རེ་བལྟས་ན། རྒྱལ་ཁབ་ཕྱི་ནང་ཚང་མ་གི་སྲིད་ལ་བལྟས་པ་ཡིན་ནའང་ད་ལྟ་ནང་བཞིན་གི་ཡིད་འཕྲོག་ཐུབ་ཡ་གི་འོ་དེ་འདྲའི་འོ་ཡ་གི་གསོལ་འདེབས་སྨོན་ལམ་གཙོ་གཅིག། ཨ་ནི་གོང་ས་མཆོག་ཁོ་རང་སྔོན་མ་གི་དགོངས་གཞི་ཡོད་པ་ནང་བཞིན་སྐུ་ཚེ་ཡུན་དུ་བརྟན་ཡ་གི་འོ་དེ་འདྲའི་གི་གསོལ་འདེབས་ཀྱི་ཐོག་ནས། དེ་རིང་བྱང་རྩེ་ཆོས་རྗེ་མཆོག་གིས་མཎྜལ་ལྗགས་བཞེས་མཛད་པ་དང་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཤར་རྩེ་ཆོས་རྗེ་མཆོག་གླིང་རིན་པོ་ཆེ། དེ་བཞིན་མཁན་བླ་དགེ་འདུན་ཡོངས་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག། ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་དབུས་པའི་བོད་རིགས་སེར་སྐྱ་དང་ཕྱི་རྒྱལ་བ་སེར་སྐྱ་མི་མང་སྟོང་ཚོས་བརྟན་བཞུགས་ལ་བཅར་འདུག། ཨ་མི་རི་ཀའི་གཞུང་གིས་ཐའེ་ཝན་ལ་ཨ་རིའི་སྔོན་ཐོན་ཅན་གྱི་མཚོན་ཆ་ཁག་ཅིག་འཚོང་རྒྱུ་ཡིན་པ་རེས་གཟའ་ལྷག་པའི་ཉིན་མོ་ཨ་རིའི་གྲོས་ཚོགས་ལ་སྙན་སེང་གིས་གསལ་བསྒྲགས་གནང་ཡོད་པ་དང་། འཕྲལ་དུ་པེ་ཅིན་དུ་ཡོད་པའི་རྒྱ་ནག་གཞུང་གིས་ཁོང་ཁྲོ་དྲག་པོས་སྐྱོན་བརྗོད་བྱས་ཡོད་པ་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྲིད་འཛིན་ཨོ་བྷ་མ་གཞུང་སྲིད་འཛིན་སྐྱོང་ཁང་གིས་ཐའེ་ཝན་ལ་མ་གནས་ཨ་སྒོར་དུང་ཕྱུར་18་དང་བྱེ་བ་3་ཙམ་གནས་པའི་ཨ་མི་རི་ཀའི་སྔོན་ཐོན་གྱི་མཚོན་ཆ་ཁག་ཅིག་ཚོང་སྒྱུར་བྱ་རྒྱུའི་འཆར་གཞི་རེས་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་ཁང་ལ་དངོས་སུ་སྙན་སེང་ཞུས་གནང་ཡོད་པ་རེད། And U.S. support for Taiwan's ability to maintain a sufficient self-defense capability. གྲོས་ཚོགས་ནང་གི་སྲིད་དོན་ཚོགས་པ་གཉིས་ཀའི་ཁྲིམས་བཟོ་བ་མང་པོས་ཨ་མི་རི་ཀས་ཐའེ་ཝན་ལ་མཚོན་ཆ་ཚོང་སྒྱུར་བྱ་རྒྱུར་རྒྱབ་སྐྱོར་ཤུགས་ཆེའི་ཐོག་ནས་གནང་བ་མ་ཟད། ཁྲིམས་བཟོ་བ་འགའ་ཤས་ཀྱིས་ཐའེ་ཝན་ནི་རྒྱ་ནག་གཞུང་གི་བརྙས་བཅོས་སོགས་ཀྱི་དཀའ་ཚེགས་མང་པོ་ཞིག་ལ་གདོང་ལེན་བྱེད་དགོས་ཡོད་པ་དང་། ཐའེ་ཝན་ནི་ང་ཚོར་ལྷག་བསམ་རྣམ་དག་བྱེད་མཁན་གྱི་གྲོགས་པོ་ཡག་པོ་ཞིག་ཡིན་པ་མ་ཟད། ཨ་རི་དང་ཐའེ་ཝན་གཉིས་བར་ཐའེ་ཝན་འབྲེལ་བའི་ཁྲིམས་གཞི་ཡང་ཡོད་པར་བརྟེན། ང་ཚོས་ཐའེ་ཝན་གྱི་ཕྱོགས་སུ་ལངས་རྒྱུ་དེ་ནི་འོས་པ་ཞིག་ཡིན་ལུགས་གསུངས་ཡོད་པ་རེད། ཨ་མི་རི་ཀས་ཐའེ་ཝན་ལ་སྔོན་ཐོན་གྱི་མཚོན་ཆ་ཚོང་སྒྱུར་བྱ་རྒྱུ་དེ་དག་གི་ནང་། དེང་དུས་ཀྱི་མཚོན་ཆ་ལྡན་པའི་དམག་གྲུ་གཉིས་དང་། མཚོན་ལྡན་ལྕགས་ཁྲབ་འཁོར་ལོ་གཏོར་བྱེད་ཀྱི་མེ་ཤུགས་འཕུར་མདེལ་དང་། ས་ཐོག་ནས་ས་ཐོག་ཏུ་འཕེན་གཏོང་བྱེད་པའི་མེ་ཤུགས་འཕུར་མདེལ་སོགས་ཀྱི་དེང་དུས་ཀྱི་མཚོན་ཆ་ཁག་ཡོད་པ་རེད། ཨ་རི་སྲིད་གཞུང་གིས་ཐའེ་ཝན་ལ་དེ་འདྲའི་མཚོན་ཆ་ཚོང་སྒྱུར་བྱ་རྒྱུའི་གནས་ཚུལ་རྒྱ་ནག་གིས་ཤེས་རྟོགས་བྱུང་ནས། རེས་གཟའ་ལྷག་པའི་ཕྱི་དྲོ། རྒྱ་ནག་གི་ཕྱི་སྲིད་བློན་ཆེན་གཞོན་པ་ཀྲང་ཙེ་ཀུང་གིས་པེ་ཅིང་དུ་ཡོད་པའི་ཨ་རིའི་གཞུང་ཚབ་ལས་ཁུངས་ཀྱི་གཞུང་ཚབ་སྐུ་གཞོན་དང་མཇལ་འཕྲད་ཞུས་ཡོད་པ་དང་། མཇལ་འཕྲད་དེའི་རྗེས་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱིས་ གསལ་བསྒྲགས་ཤིག་སྤེལ་ནས། གསལ་བསྒྲགས་ཀྱི་ནང་ཕྱི་སྲིད་བློན་ཆེན་གཞོན་པ་ཀྲང་གིས། ཨ་རིའི་ཐག་གཅོད་དེར་རྒྱ་ནག་གཞུང་གིས་དགོས་ངེས་ཀྱི་བྱ་ཐབས་ཁག་ལག་བསྟར་བྱ་རྒྱུ་དང་། བྱ་ཐབས་དེ་དག་གི་ནང་ཐའེ་ཝན་ལ་མཚོན་ཆ་ཚོང་སྒྱུར་བྱེད་པའི་ནང་ཐེ་གཏོགས་ཡོད་མཁན་གྱི་ཨ་མི་རི་ཀའི་བཟོ་ཚོང་ཁང་ཁག་གི་ཐོག་རྒྱ་ནག་གིས་ཚོང་ལས་དམ་དྲག་གི་བྱ་སྤྱོད་ལག་བསྟར་བྱ་རྒྱུ་ཡིན་ལུགས་བཀོད་ཡོད་པ་རེད། ཡང་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཧུང་ལེ་ཡིས་རྒྱུན་དུ་བྱེད་པའི་རྒྱལ་སྤྱི་རྒྱལ་ནང་གི་གསར་འགོད་པར་གནས་ཚུལ་འགྲེལ་བརྗོད་བྱེད་སྐབས། རྒྱལ་ཁབ་ཀྱི་ས་ཁོངས་གོང་བུ་གཅིག་གྱུར་སྲུང་སྐྱོབ་ཀྱི་ཆོད་སེམས་བརྟན་པོ་རྒྱ་ནག་གཞུང་དང་མི་དམངས་ཀྱིས་བཞག་ཡོད་པར། མི་སུ་ཞིག་གིས་གཡོ་འགུལ་ཐེབས་འཇུག་ཐུབ་ཀྱི་མ་རེད། 我们要求美方切实地恪守中美三个联合公报精神，撤销这次对台军售计划。 ཨ་རི་གཞུང་གིས་ཐུན་མོང་གི་རྩ་དོན་གསུམ་ལ་བརྩི་སྲུང་མཐའ་གཅིག་ཏུ་ཞུ་རྒྱུའི་ཁས་ལེན་ཞུས་ཡོད་པར། བརྩི་སྲུང་ཞུས་ནས་ཐའེ་ཝན་ལ་མཚོན་ཆ་ཚོང་སྒྱུར་གྱི་འཆར་གཞི་དེ་བཞིན་ཕྱིར་བསྡུ་བྱས་ནས། རྒྱ་ནག་དང་ཨ་རིའི་འབྲེལ་ལམ་དང་། དེ་བཞིན་རྒྱ་ནག་གིས་ཐའེ་ཝན་མཚོ་ཁའི་ཞི་བདེའི་འཕེལ་རིམ་ལ་གནོད་སྐྱོན་མི་ཡོང་བ་བྱེད་དགོས་པ་རེད་ཅེས་ནན་བརྗོད་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་ཐའེ་ཝན་ནི་རྒྱ་ནག་གི་ས་ཆའི་ཆ་ཤས་ཤིག་ཏུ་ངོས་འཛིན་བྱས་ནས། གལ་ཏེ་ཐའེ་ཝན་གྱིས་རང་བཙན་གསལ་བསྒྲགས་བྱས་པ་ཡིན་ན། དྲག་ཤུགས་ལག་བསྟར་བྱ་རྒྱུའི་འཇིགས་སྐུལ་བྱེད་ཀྱི་ཡོད་པ་རེད། ཨ་རི་གཞུང་གིས་ཐའེ་ཝན་ལ་སྔོན་ཐོན་གྱི་མཚོན་ཆ་ཁག་ཚོང་སྒྱུར་བྱ་རྒྱུའི་འཆར་གཞི་རེས་གཟའ་ལྷག་པའི་ཉིན་གསལ་བསྒྲགས་གནང་བ་དེ་ནི། ལོ་བཞི་ཙམ་གྱི་རྗེས་དེ་འདྲའི་མཚོན་ཆ་ཚོང་སྒྱུར་བྱེད་པ་ཐེངས་དང་པོ་དེར་གྱུར་ཡོད། དེ་ཡང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་གོང་ཞུས་ཀྱི་གནད་དོན་ཐད་གཏམ་བཤད་གནང་སྐབས། ང་ཚོ་ཨ་མི་རི་ཀས་ཐའེ་ཝན་ལ་མཚོན་ཆ་ཚོང་སྒྱུར་དེ་ནི། ཐའེ་ཝན་གྱིས་རང་གི་བདེ་འཇགས་སོ་སོ་རང་ཉིད་ཀྱིས་སྲུང་སྐྱོབ་དང་། བརྟན་ལྷིང་རྒྱུན་འཛིན་ཐུབ་པ་ཡོང་རྒྱུར། ཨ་མི་རི་ཀས་ཐའེ་ཝན་ལ་མཚོན་ཆ་མཁོ་སྤྲོད་བྱ་རྒྱུའི་ཁས་ལེན་བྱས་ཡོད་པ་དང་མཐུན་པ་ཞིག་རེད་ཅེས་གསལ་བཤད་གནང་ཡོད་འདུག་རྒྱ་ནག་གཞུང་གིས་ཉེ་བའི་ལོའི་ནང་རྩོད་གཞི་ཅན་གྱི་ལྷོ་རྒྱ་ནག་རྒྱ་མཚོའི་ནང་དམག་ཤུགས་ཤུགས་ཆེན་རྒྱ་སྐྱེད་བྱེད་ཀྱི་ཡོད་པར་བརྟེན་ནས། ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་ཞན་དུ་འགྲོ་བ་སྣེ་ཁྲིད་བྱས་ཡོད་པ་རེད། བོད་མི་རིགས་ཀྱི་ལེགས་བྱང་རིག་གཞུང་དང་ངོ་བོའི་རྒྱུན་འཛིན་གྱི་མ་ལག་ལ་ཡོད་པ་བོད་ཀྱི་བླ་སྤྲུལ་ལམ་ལུགས་ལ་རྒྱ་ནག་སྲིད་གཞུང་གི་ཕྱོགས་ནས་ཐེ་ཇུས་བྱེད་ཤུགས་ཆེ་རུ་སོང་པའི་སྐབས་འདིར། གླིང་གེ་སར་ཞིབ་འཇུག་མཁས་དབང་དང་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པའི་རྣམ་ཐར་རྩོམ་སྒྲིག་གནང་མཁན་འཇམ་དཔལ་རྒྱ་མཚོ་ལགས་ཀྱིས་རྒྱ་ནག་གཞུང་གི་ལས་བྱེད་ཀྲུའུ་ཝེ་ཅུན་ལ་འགན་ལྡན་པའི་ངང་གསལ་བཤད་དགོས་པ་དྲ་རྒྱ་བརྒྱུད་དེ་ཡོངས་གྲགས་གསུངས་པ་དང་། ཝེ་པོའི་དྲ་རྒྱའི་ཐོག་ལ་ཁོང་གིས་རྒྱ་ནག་གཞུང་གི་ཆོས་ལུགས་ལས་དོན་ལྷན་ཁང་དང་ཀྲུའུ་ཝེ་ཅུན་ལ་ཡོངས་གྲགས་བྲིས་པ་རྣམས་ནག་བསུབ་བཏང་ཡོད་པའི་གནས་ཚུལ་ཐོན་པ་བསོད་ནམས་དབྱངས་མཚོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཉེ་ཆར་ཧོང་ཀོང་དུ་རྒྱ་མི་གློག་བརྙན་འཁྲབ་མཁན་ཀྲང་ཏེ་ལིན་བོད་ཀྱི་བླ་སྤྲུལ་ངོས་འཛིན་གྱི་མཛད་སྒོ་ཆེ་ཁག་ཞིག་འཚོགས་པའི་བརྙན་འཕྲིན་དྲ་ལམ་དུ་ཁྱབ་སྟེ། ནང་བསྟན་ཆོས་ལུགས་ཀྱི་སྤྲུལ་སྐུའི་ལམ་ལུགས་སྐོར་རྒྱ་ཡིག་དྲ་རྒྱ་ཝེ་པོ་སོགས་སུ་རྩོད་པ་དང་བགྲོ་གླེང་གྲོས་བསྡུར་ཤུགས་ཆེན་པོ་བྱུང་ཡོད་པ་རེད། བོད་ཀྱི་བླ་སྤྲུལ་ལམ་ལུགས་ལ་རྒྱ་ནག་གཞུང་ཕྱོགས་ནས་ཐེ་ཇུས་བྱེད་ཤུགས་ཆེ་རུ་ཕྱིན་འདུག་པས། རྒྱ་ནག་གཞུང་གིས་སྤྲུལ་སྐུའི་ཐོ་གཞུང་ཞིག་བཟོ་རྒྱུ་ཡིན་འདུག་ཧོང་ཀོང་དུ་མཛད་སྒོ་དེ་འཚོགས་པའི་རྗེས་སུ་ཕྱི་ཟླ་12པའི་ཚེས་5ཉིན་རྒྱ་ནག་གཞུང་གཉེར་བརྙན་འཕྲིན་ཁང་CCTVགིས་ཀྲུའུ་ཝེ་ཆུན་ལ་བླ་སྤྲུལ་གྱི་གླེང་གཞིའི་སྐོར་བཅར་འདྲི་བྱས་པའི་སྐབས་སུ། ལན་འདེབས་བྱེད་རྒྱུའི་ཚབ་ཏུ་གོ་སྐབས་བེད་སྤྱོད་བཏང་སྟེ་བོད་མི་ཁ་བྲལ་རིང་ལུགས་པར་དམིགས་ཏེ་ལན་འདེབས་བྱས་པར་བརྟེན། ཝེ་པོ་དྲ་རྒྱའི་ཐོག་གླིང་གེ་སར་ཞིབ་འཇུག་མཁས་དབང་དང་པཎ་ཆེན་སྐུ་ཕྲེང་10པའི་རྣམ་ཐར་རྩོམ་མཁན་འཇམ་དཔལ་རྒྱ་མཚོས། ཀྲུའུ་ཝེ་ཆུན་གྱི་མིང་བཀོད་པའི་ཐོག་ཀྲང་ཏེ་ལིན་གྱིས་སྤྲུལ་སྐུའི་མཛད་སྒོའི་སྐོར་གསལ་བཤད་ཁ་ཤས་བྱེད་དགོས་ཞེས་དོན་ཚན་ཁ་ཤས་འཁོད་པའི་ཡི་གེ་ཞིག་བཏོན་འདུག་ཁོང་གིས་རྒྱུན་དུ་སྐུ་ཞབས་ཀྲུའུ་ཝེ་ཆུན་གྱིས་བོད་དང་འབྲེལ་བའི་གནད་དོན་སྐོར་ལྟ་ཚུལ་གསང་པོའི་ཐོག་འགྲེལ་བཤད་རྒྱག་མཁན་ཞིག་ཡིན་ཀྱང་ཐེངས་འདིར་དོན་དག་ངོ་མ་གསང་སྟེ་ལན་འདེབས་བྱེད་ཀྱི་ཡོད་པའི་ཚོར་སྣང་བྱུང་ཞེས་གསུངས་པ་དང་། ཀྲུའུ་ཝེ་ཆུན་གྱིས་མི་རིགས་དང་ཆོས་བོད་ཀྱི་ལས་དོན་སྐོར་ལོ་མང་རིང་ལས་ཀ་བྱས་ཡོད་པར་བརྟེན་གཞུང་གཉེར་བརྙན་འཕྲིན་གྱི་བཅར་འདྲི་དང་འབྲེལ། དྲ་ལམ་ཐོག་ནས་ཁོང་གིས་ཐད་ཀར་དྲི་བ་བཏང་ཡོད་པ་རེད། ཀྲུའུ་ཡིས་བཤད་པ་ལྟར་བོད་པའི་ནང་ཆོས་གཏོར་བཤིག་འགྲོ་བའི་ལས་ཀ་བླ་སྤྲུལ་ཁག་ཅིག་མ་ཡིན་ཡིན་མདོག་གིས་རྒྱ་ནག་ནང་ཡོང་སྟེ་མི་མགོ་སྐོར་བཏང་གི་ཡོད་པ་དེ་བོད་ཀྱི་ཆོས་དང་སྤྱི་ཚོགས་ཀྱི་གོ་རིམ་དང་མི་རིགས་མཐུན་སྒྲིལ་ལ་གནོད་ཀྱི་ཡོད་ཅེས་བཤད་པ་ལུང་འདྲེན་བྱས་ཏེ་འཇམ་དཔལ་རྒྱ་མཚོ་ལགས་ཀྱིས་དཀའ་ངལ་དེ་ཚོ་ཉི་མ་ཁ་ཤས་ནང་བྱུང་པ་ཞིག་མ་ཡིན། ཁྱེད་རང་ཐད་ཀར་འབྲེལ་བ་ཡོད་པའི་འགོ་ཁྲིད་ཞིག་ཡིན་པར་བརྟེན་གནད་དོན་དེའི་ཐད་འགན་འཁྲི་ཅི་འདྲ་ཞིག་འཁྱེར་དགོས་པ་རེད། ཁྱེད་ཀྱི་ལས་འགན་འཐུས་ཤོར་བཏང་པ་རེད་དམ། ཁྲིམས་མཐུན་གྱི་ལས་འགན་འགལ་འཛོལ་བཏང་པ་རེད་དམ་ཅེས་དྲི་བ་བཏང་འདུག་འཇམ་དཔལ་རྒྱ་མཚོ་ལགས་ཀྱིས་རྩ་བའི་ཀྲང་ཏེ་ལིན་གྱི་སྤྲུལ་སྐུའི་མཛད་སྒོ་འཚོགས་པའི་རྗེས་སུ་རྒྱ་ནག་གཞུང་གཉེར་བརྙན་འཕྲིན་ཁང་གིས་བཅར་འདྲི་བྱས་པ་ནི་འོས་ཤིང་འཚམས་པ་ཞིག་ཡིན་ཀྱང་། ཀྲུའུ་ཝེ་ཆུན་གྱི་ལན་འདེབས་ནང་ཝུའུ་ཏཱ་རོང་དང་ཀྲང་ཏེ་ལིན་གྱི་དཀའ་ངལ་སྐོར་གླེང་སློང་བྱེད་རྒྱུའི་ཚབ་ཏུ་བོད་དང་། བོད་ཀྱི་བླ་མའི་སྐོར་བཤད་དེ་བརྗོད་གཞི་ཁ་བསྒྱུར་སོང་ཅེས་བཤད་པ་དང་། གེ་སར་ཞིབ་འཇུག་མཁས་དབང་འཇམ་དཔལ་རྒྱ་མཚོ་ལགས་ཀྱིས་རྩོམ་གསར་པ་དང་དེབ་གསར་པ་བཏོན་པའི་སྐབས་སུ་རྒྱུན་དུ་ཀྲུའུ་ཡི་བསམ་ཚུལ་དང་ལམ་སྟོན་ཞུ་གི་ཡོད་པ་སོགས་འབྲེལ་འདྲིས་ཡོད་པ་བཤད་པ་དང་དུས་མཚུངས། བོད་མིའི་སྐོར་བཤད་པའི་སྐབས་སུ་བོད་མི་ཚང་མར་ཁ་བྲལ་རིང་ལུགས་ཁོངས་སུ་བཅུག་སྟེ། བོད་མིའི་འཚོ་བ་དང་ཆེ་མཐོང་ལ་ཕོག་ཐུག་གཏོང་རྒྱུ་མེད་པ་དང་། བྱེད་སྟངས་དེས་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་ཀྱི་རེད་ཅེས་བསམ་ཚུལ་བཏོན་འདུག། གཤམ་ལ་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་སྤྱན་སྒྲོན་ཞུ་གི་ཡིན། བོད་ཀྱི་ཆབ་སྲིད་བཙོན་ཟུར་རིག་འཛིན་ཆོས་ཉིད་ལགས་ཕྱི་ལོ་2015ཕྱི་ཟླ་12ཀྱི་ཚེས་པ་14སྔ་དྲོ་རྒྱ་གར་རྡ་རམ་ས་ལར་དགོངས་པ་རྫོགས་འདུག། དམ་པ་དེ་ནི་1936ལོར་རྒྱལ་རྩེར་འཁྲུངས་ཏེ་56ལོ་ཙམ་ལ་རྒྱ་ནག་གི་བོད་སར་བཙན་འཛུལ་འགོག་ཐབས་ལ་བོད་ཀྱི་བསྟན་སྲུང་དམག་ནང་དང་བླངས་གནང་བ་དང་། 59ལོར་འཛིན་བཟུང་བྱུང་སྟེ་1980འི་བར་དུ་མི་ལོ་21ཙམ་གྱི་རིང་རྒྱ་མིའི་བཙོན་འཇུག་མནར་གཅོད་མྱོང་བ་དང་། གློད་གྲོལ་བྱུང་བའི་རྗེས་ལ་བོད་ཀྱི་རང་དབང་དོན་ལ་ལས་འགུལ་སྣ་ཚོགས་ནང་ཞུགས་པ་དང་། 93ལོར་སྐུ་ཟླ་དང་ལྷན་རྒྱས་རྒྱ་གར་ལ་བྲོས་བྱོལ་ལ་ཕེབས་འདུག། གཟའ་ལྷག་པའི་ཉིན་མོ་ཡུ་རོབ་ཀྱི་གྲོས་ཚོགས་ཀྱིས་རྒྱ་ནག་དང་ཡུ་རོབ་ཀྱི་འབྲེལ་ལམ་ཐད་ཀྱི་སྙན་ཐོ་ངོས་ལེན་གཏན་འབེབས་གནང་པའི་ནང་ལ། རྒྱ་ནག་གཞུང་གི་འོག་ཏུ་བོད་དང་ཤར་ཏུར་ཀི་སི་ཐན། དེ་བཞིན་རྒྱ་ནག་སྐམ་ས་རང་དུ་འགྲོ་བ་མིའི་ཐོབ་ཐང་ཇེ་ཞན་ཇེ་སྡུག་ཏུ་སོང་བ་སྐྱོན་བརྗོད་གནང་འདུག། རེས་གཟའ་པ་སངས་ཉིན་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་ཕྱི་ནང་གཉིས་དང་འཛམ་གླིང་གི་སྐབས་འབྲེལ་གནས་ཚུལ་ཐོན་རེ་བཞིན་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ཉིན་ལྟར་རླུང་འཕྲིན་བརྒྱུད་བྱས་གནས་ཚུལ་རྣམས་བོད་ལ་རྒྱང་སྲིང་ཞུ་གི་ཡོད་པས་ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་དང་རྣམ་པ་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།